ཧེ་ལོ་ཧེ་ལོ། ཤ་རུས་གདུང་རྒྱུད་གཅིག་གི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཀྲོ་རོན་ཀྲོ་ནས་སླར་ཡང་སྔ་དགོང་ཉིན་གསུམ་གྱི་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་རྣམ་པ་ཚོ་ངེད་ཀྱི་ཁ་སང་དམག་ཆེན་གསུམ་པ་ལངས་ཡ་འགོ་བཙུགས་ཡ་འདི་སྐོར་ལ་ངས་རོབ་ཞིག་ཞུས་ཡིན། གནས་ཚུལ་ཚ་པོ་ཚ་པོ་ཁ་དོན་ཚ་བ་དང་ཚ་པོ་ཚ་པོ་ཞུས་ཡིན། ད་ད་རིང་འདི་གི་ཡ་ལན་འདེབས་ཅིག་མི་ཁ་ཤས་ཀྱི་མཆན་གྱི་ནང་ལ་ཡང་ཌའུ་ཊི་ལབ་ཡོད་རེད་བ། དོགས་པ། དེ་ནས་ཁ་ཤས་དོ་ནི་ངས་མཆན་ཁ་ཤས་ཅིག་འདི་བྱེད་ཀྱི་ཡིན། འདི་ལ་གསལ་རུ་བཏང་ཡ་ཡིན། ད་རིང་འདི་རོ་དམག་གི་དམག་དོན་དང་འདི། ད་མཆན་འདི་གི་ནང་ལ་ངེད་ཀྱི་འདི་ལབ་ཡོད་རེད་ད། ཨ་ནི་རྗེས་ལ་དམག་ཆེན་གསུམ་པ་འདི་ད་ཤུགས་ཆེན་པོ་ཅིག་ལངས་པ་ཡིན་ན་རྒྱལ་ཁབ་ཕན་ཚུན་གྱི་བར་དུ་ལ་ཡ་ད་ག་བ་ག་བ་རྒྱབ་ལ་ལངས་ཀྱི་ལབ་དུས་མཐའ་མ་འདི་ཨ་ནི་རྒྱ་ནག་འདི་ཨ་རིའི་རྒྱབ་ལོགས་ལ་རྒྱ་གར་མཉམ་དུ་ལངས་ཀྱི་རེད་ཟེར་བཤད་རོགས། ཁོང་ཚོ་གིས་ཨ་རི་མཉམ་པོ་ག་རེ་བྱས་ནས་ལངས་ཀྱི་རེད་དྲི་བ་འདི་སླེབས་ཀྱི་འདུག་ད་ཁ་ཤས་ཅིག་འདུག་རོགས། ད་འདི་ཕྱོགས་གཅིག་ནས་ར་ཤི་ཡ་ལ་དགྲ་བྱས། ཨ་ནི་ཨ་རི་མཉམ་པོ་ག་རེ་བྱས་ནས་ལངས་ཀྱི་རེད་ལབ་དགོས་རེད། གང་ཡིན་ཟེར་ན་ར་ཤི་ཡ་འདི་ད་ལྟ་རྒྱ་ནག་གི་མཉམ་དུ་ལ་ཚོང་འབྲེལ་ཡག་ཤོས་ཆགས་བསྡད་རེད། 2022་ནས་ར་ཤི་ཡ་དང་ཡུཀ་རེན་གཉིས་དམག་རྒྱག་ནས་བྱས་ཨ་རི་གི་སེང་ཤན་བཀག་རེད་བ། ད་ལྟ་ཁོང་ཚོ་ལ་ཡ་ད་ཉེས་ཆད་བཏང་བྱས་ཚོང་འབྲེལ་གྱི་ཐོག་ནས་ཨ་ནི་མང་པོ་ཅིག་བཀག་འགོག་བྱས་འདུག་གང་ལ་རྒྱ་ནག་གི་རྒྱབ་ལོགས་ནས་ཨ་ནི་ཚོང་འབྲེལ་གྱི་པར་ཊི་ནར་བྱས་ནས། ད་རྒྱ་ནག་ཟེར་མཁན་འདི་ཇག་པ་ཇག་རྐྱང་རེད། ཁེ་ཕན་ག་བ་ལེན་ཡོད་ན་འདི་ཚང་མ་ལེན་གྱི་རེད། ཁོང་ཚོ་གི་འགྲོ་སྟངས་རེད། ད་ཁོང་ཚོ་མཉམ་པོ་གྲོགས་པོ་དཔེ་འཆམ་པོ་ཆགས་ཚར། ད་ད་ལྟའི་དུས་ཚོད་འདི་བར་དུ་ལ་རོ་2022་ནས་ཕར་ཚུར་ལ་ད་ཉོ་ཚོང་སྒང་ལ་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། རྒྱ་ནག་གི་ལེན་ཡ་ཚང་མ་ཁེ་ཕན་ལེན་ཡ་འདི་ཨེ་ནར་ཇི། གློག་དང་སྣུམ། ནེ་ཅུ་རལ་གེ་སི་རིགས་བྱེད་རོགས། འདི་ཚང་མ་རྒྱ་ནག་ནས་ཁ་ས་ར་ཤི་ཡ་ནས་ཨ་ནི་རྒྱ་ནག་གིས་ལེན་གྱི་ཡོད། ཚོང་འབྲེལ་ཆེ་ཤོས་ཅིག་འདི་རྒྱུ་མཚན་ལ་བལྟས་ནས་ཁོང་ཚོ་ལེན་གྱི་ཡོད་རེད་མ་གཏོགས་ཅིག་ར་ཤི་ཡ་ལ་དགའ་དྲགས་ནས་བྱེད་ཀྱི་ཡོད་མ་རེད། ད་རྒྱ་ནག་ཟེར་མཁན་འདི་ག་རེ་རེད་ལབ་ན། ལུང་པ་རེ་རེ་ལ་བེད་སྤྱོད་རེ་རེ་བཏང་དུས་ཨིན་ཊ་རེ་སི་རྫོགས་སོང་ན་ཁོང་ཚོ་གི་ཡ་མེད་རེད། རྒྱབ་ལ་ལྟ་མཁན་གྲངས་རེད། ཁེ་ཕན་ག་བ་འདུག་དེ་ལ་འགྲོ་གི་རེད། དོན་རྡོག་རྡོག་ཏུ་རྒྱ་ནག་འདི་དང་ཤོས་རེད། མགོ་གཉིས་མ་དང་ཤོས་རེད། གཉིས་པ་འདི་རྒྱ་ནག་གིས་ཨ་ནི་ཨི་རན་ལ་རོགས་པ་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད། ནོར་ཐི་ཀོ་རི་ཡ་ད་ནང་ད་དམར་ཤོག་གི་རྒྱལ་ཁབ་རིགས་དང་ད་དེ་འདྲའི་རྒྱལ་ཁབ་ཨ་ཧྥི་རི་ཀ་ནས་ཆང་བྱུང་ཡིན་དེ་འདྲ་ཡོད་རེད། ད་དམར་ཤོག་གི་ལྟ་ལུགས་རེད་བ། ད་ཨོ་ཊོ་ཀ་རེ་སི་དེ་འདྲ། དེ་ཚོ་བྱེད་དགོས་རྒྱུ་མཚན་དེ་དཔེར་ན་རྒྱ་ནག་གིས་བྱེད་དགོས་ཡ་དེ་ཨི་རན་ལ་རོགས་པ་བྱེད་ཡིན་ཟེར་ཡ་དེ་དེ་ཙམ་གྱིས་བྱེད་ཀྱི་རེད་པས་ཟེར་ན་རྒྱབ་ནས་བྱེད་ཐུབ་ཡ་དེ་འདྲའི་མདུན་ནས་བྱེད་ཐུབ་ཡ་དེ་འདྲ་ཡོད་མ་རེད། དཔེར་ན་ནོར་ཐི་ཀོ་རི་ཡ་དང་དེ་ཚོ་ཡིན་ན་མདུན་ལ་བྱེད་ཀྱི་རེད། ཨི་རན་དེ་ཚོ་ལ་ཐད་ཀར་གྱི་འབྲེལ་བ། རྒྱ་ནག་དེ་ཚོང་འབྲེལ་གཅིག་པུ་མ་གཏོགས་ཅིག་ཁེ་ཕན་ལེན་ཡ་དེ་མ་གཏོགས་གཞན་པ་གང་ཡང་ཁོང་ཚོ་གིས་ཇུས་གཏོགས་བྱེད་ཀྱི་ཡོད་མ་རེད། ད་དཔེར་ན་དམག་ཆེན་གསུམ་པ་ལངས་པའི་མུ་མཐུད་ནས་ལངས་ནས་ད་གནས་ཚུལ་ཆེན་པོ་ཆགས་སོང་ན་ཨི་རན་ལ་རོགས་པ་བྱེད་ཀྱི་རེད་ཟེར་ན་དེ་ཙམ་གྱི་རོགས་པ་བྱེད་ཡ་ཟེར་འདི་ཁ་ནས་བྱེད་ཀྱི་ཡིན་ལབ་ཡ་དེ་མ་གཏོགས་ཅིག་གིས་ར་ཤི་ཡ་གི་མཉམ་དུ་ལ་ཡ་བྱེད་ཀྱི་ཡིན་ཟེར་ཡ་དེ་མ་གཏོགས་ཅིག་གིས་དོན་དངོས་པོ་ཁོང་ཚོ་གི་ཕྱོགས་ག་བ་ལ་ཁེ་ཕན་ཆགས་འདུག་ཇིའོ་པོ་ལི་ཊིག་སི་སྒང་ལ་གནད་འགག་ཆགས་ཀྱི་ཡོད་རེད། དེ་རྒྱུ་མཚན་ལ་བརྟེན་ནས་རྒྱ་ནག་གིས་ཨ་ནི་ཨི་རན་ལ་རོགས་པ་བྱེད་ཀྱི་མ་རེད། ར་ཤི་ཡ་ལ་རོགས་པ་བྱེད་ཀྱི་མ་རེད། མཐའ་མ་དེ་ཨ་ནི་ཨ་རི་ཟེར་མཁན་དེ་སྟོབས་ཆེན་པོ་ཞེ་པོ་ཅིག་ཡིན་པའི་གི་ད་ལྟ་ད་སྟོན་ཡ་གཅིག་སྟོན་ཚར་རེད། ད་ཨི་རན་གྱི་ད་ལྟ་ཡང་བསྐྱར་དགྲ་ཤ་ལེན་ནས་གནས་ཚུལ་ཆེ་རུ་བཟོ་བ་ཡིན་ན་ད་ཆེ་རུ་འགྲོ་གི་ཡོད་རེད། རེད་བ། ཆེ་རུ་གཞི་དེ་སླེབས་ཚར། ད་དམག་ཆེན་གསུམ་པ་འགོ་བཙུགས་ཡ་དེ་ཌོ་ནལ་ཊམ་གྱིས་འགོ་བཙུགས་ཚར་རེད། རྡོག་རྡོག་བཤད་པ་ཡིན་ན་འདི་རེད། ད་འགྲོ་སྟངས་བྱས་པ་ཡིན་ན། ད་འདི་ཆེ་རུ་འགྲོ་གི་རེད། འགྲོ་མ་འགྲོ་བ་ཡིན་ན་རྒྱལ་ཁབ་འཛམ་བུ་གླིང་གི་ནང་ལ་ཚང་མ་འགོ་བཙུགས་ཀྱི་ཡོད་རེད་བ། ད་ད་ལྟ་ནས་ཚང་མ་གྲ་སྒྲིག་བྱེད་བསྡད་ཀྱི་ཡོད་རེད་བ། བྱེད་དུས་ག་ལ་རྒྱ་ནག་འདི་མཐའ་མ་ཨ་ནི་ཨ་རི་གི་འོག་ལ་བརྟེན་ནས་འགྲོ་དགོས་ཡ་ཅིག་ཆགས་དགོས་ཡ་དེ་འདི་རེད། ད་ངེད་ཀྱི་ཁ་སང་ལབ་ཡ་འདི་ཨ་ནི་ར་ཤི་ཡ་དང་ཨ་རི་ཐུག་མཐའ་མ་ཐུག་དུས་ག་ལ་ཨ་ནི་རྒྱ་ནག་འདི་ཨ་རི་རྐུབ་ལ་ཡོང་གི་ལབ་དུས་མི་འདི་ཚོ་ཨོ་ད་འདི་ག་འདྲས་ཡིན་ན་ཟེར་ཅོ་ར། རྒྱ་ནག་འདི་ར་ཤི་ཡ་དང་ཨི་རན་གཉིས་ལ་གྲོགས་པོ་རེད། ད་འདི་ག་འདྲས་ཆགས་ཀྱི་རེད་ཟེར་ཅོ་ར། གནད་འགག་འདི་ངས་རྣམ་པ་ཚོ་གི་མང་ཞིག་ཀོན་ཊི་བིའུ་ཤན་ལེན་ན་ང་ཚོ་བགྲོ་གླེང་ག་ཚོད་མང་ང་བྱས་ན་དེ་ཙམ་གྱི་མང་ང་གོ་རྟོགས་ཡག་ག་རག་ཡ། ད་རྒྱུ་མཚན་འདི་ལ་བལྟས་ནས་ངས་ཀྱི་ཁ་སང་འདི་རྩོད་གླེང་ཆུང་ཆུང་ཅིག་ངས་འདི་ལ་བཞག་ཡོད་རེད་བ། ད་ངས་ཀྱི་གསལ་བཤད་འདྲ་བོ་ཅིག་འདི་རེད། ད་ཇིའོ་པོ་ལི་ཊིག་སི་སྒང་ཐུག་གི་ཡོད་རེད། ད་ཨི་རན་འདྲ་བོ་བྱས་ན་སྣུམ་གྱི་ཨ་ནི་ལམ་ཁ་མཚོ་ལམ་འདི་ཨ་ནི་ཚོང་ལམ་འདི་ འགྲོ་ས་ཡོད་ན་མེད་ན་པེ་སེ་ཇི་གཅིག་ཆགས་བསྡད་ཡོད་རེད་ཨི་རན་གྱི་མདུན་ལ། དེའི་རྒྱུ་མཚན་ལ་ལྟ་ནི་ཨ་ནི་ད་ལྟ་དེ་འཛམ་བུ་གླིང་གི་ནང་ལ་སྣུམ་འགག་ཡ་ཚོང་འབྲེལ་དེ་ཨ་ནི་ཨ་རི་དམིགས་བསལ་གྱི་དཀའ་ངལ་ཆེ་ཤོས་འཕྲད་ཡ་གཅིག་གནས་སྟངས་འདི་གི་ཐོག་ལ་བཤད་ཀྱི་ཡོད་རེད། རེད་བ། རྒྱ་ནག་གིས་ད་ག་རང་རེད། ཁོང་ཚོ་ལ་ཚོང་ལམ་དགོས་རེད་བ་འཛམ་བུ་གླིང་ནང་། དེ་དང་དེ་འདྲ་བའི་གི་མགོ་གཉིས་མ་བྱས་ནས་རྒྱ་ནག་གིས་ག་བ་ལ་ཁེ་ཕན་དང་ག་བ་མཐའ་མ་མཐར་ཐུག་ག་བ་ཐུག་གི་འདུག་འོ་དེ་ལ་འགྲོ་གི་རེད་མ་གཏོགས་གཅིག་གིས་རྒྱ་ནག་ཟེར་མཁན་དེ་ཕྱོགས་གཅིག་ལ་བསྡད་ནས་འདྲ་མི་འདྲ་བྱེད་ཡ་དེ་འདྲ་ཡོད་ཁོ་རེ་ཡོད་མ་རེད་ད། དེ་ངས་རྣམ་པ་ཚོ་གསལ་བཤད་བྱས་ན། ཡིན་ན་ར་ཤི་ཡ་ལ་ད་ཁོ་ཚོ་ར་ཤི་ཡ་ལ་ཁོ་ཚོ་གིས་གལ་སྲིད་ར་ཤི་ཡའི་སྒང་ལ་གནད་འགག་ཆེན་པོ་འཁེལ་སོང་ན་ཁོ་ཚོ་གིས་ཞེ་པོ་ཞེ་པོ་བྱེད་ཀྱི་མ་རེད་ཟེར་ཡ་ཅིག་གནས་སྟངས་སླེབས་ཡོད་རེད། གང་ཡིན་ཟེར་ན་ཁོ་ར་ཤི་ཡ་ལ་གི་ད་ལྟ་མཐུན་ལམ་ཅིག་བཟོ་དགོས་དེ་ཁོ་རང་ཚོ་ལ་ཁེ་ཕན་ཆེན་པོ་ཞེ་པོ་ཅིག་ཡོད་དུས་སྒང་ལ་བྱེད་ཀྱི་ཡོད་རེད་བ། ཁྱེད་རང་ཚོ་ལ་ལན་འདི་ད་ཏོག་ཙམ་ཅིག་གཙང་མ་ཆགས་པའི་གི་རེ་བ་ཡོད་རེད་བ། ད་འདི་གཅིག་བྱས། གཉིས་པ་འདི་སྣུམ་འདི་ཨ་ནི་ང་ཚོ་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་རེད་ལབ་ཡ་དེ་དམིགས་བསལ་གྱི་ཨ་རི་ལ་དཀའ་ངལ་ཆེན་པོ་འཕྲད་ཀྱི་རེད་ལབ་ཡ་དེ་མོ་ཊ་གི་སྣུམ་གཅིག་པུ་མ་རེད། ང་རང་ཚོ་གི་ནང་གི་ཐབ་ཀའི་སྣུམ་ཚང་མ་ནེ་ཅུ་རལ་གེ་སི་དང་འདྲ་མི་འདྲ་ཡོད་རེད་བ། ད་དེ་ཚང་མ་སྣུམ་རིགས་ཚང་མ་མི་ཌལ་ཨིསི་ནས་སླེབས་ཡོད་རེད། མི་ཌལ་ཨིསི་ནས་འཛམ་བུ་གླིང་ལ་ཚོང་འབྲེལ་བྱེད་ཀྱི་ཡོད་རེད། དེ་གི་འགྲོ་ས་དེ་མཚོ་ལམ་ཅིག་ཆགས་བསྡད་ཡོད་རེད། མཚོ་ལམ་གྱི་པེ་སེ་ཇི་དེ་མེན་དེ་ཨི་རན་ནས་ཆགས་ཀྱི་ཡོད་རེད། གོ་ཚོད་སོང་། བྱས་ཙང་སྣུམ་དཀའ་ངལ་ཞེ་པོ་ཆེན་པོ་ཅིག་ཆགས་ཀྱི་རེད། དེའི་ཚོང་ལམ་དེ་འགག་སོང་ན་ང་ཚོ་ལ་སྣུམ་དང་ཨ་ནི་མོ་ཊ་གི་སྣུམ་དང་ཐབ་ཚང་ཐབ་སྤར་ཡ་གི་སྣུམ་དེ་མེད་ན་ག་རེ་བྱེད་ཀྱི། འོ་འདི་རེད། ད་རྣམ་པ་ཚོ་ལན་འདི་རག་ཡོད་པའི་རེ་བ་ཡོད་རེད་བ། འདི་ནང་ནས་ད་དྲི་བ་གཉིས་མང་ཤོས་འདྲ་བོ་ཅིག་འདི་རེད་ཤག་ད་དེ་ནས་མཆན་གཅིག་དེ་སྤྱིར་བཏང་མང་ཆེ་ཡག་ག་རེད་ཤག་ཁྱོད་རང་གིས་ཨ་ནི་དུས་རྒྱུན་གྱི་སྐད་ཆ་ག་རེ་བཤད་ན་བློ་སྐྱེད་དཔེ་མང་པོ་རག་གི་འདུག་ཐུགས་རྗེ་ཆེ། ག་དུས་ནས་སྦྱང་ཡ་རག་གི་འདུག་ཁྱེད་རང་རྩ་ནས་རོ། ཨ་ནི་ཁྱོད་རང་གི་བོད་སྐད་ཀྱི་ཚིག་འདི་གཙང་མ་ཞུ་རྒྱག་གི་འདུག་གོ་བདེ་བོ་ཞུ་འདུག་ཨ་ནི་འདི་ནང་ལ་དབྱིན་ཇིའི་ཚིག་ཁ་ཤས་ཁ་ཤས་བླུག་ཡ་འདི་གལ་ཆེན་པོ་ཞུ་འདུག་ང་ཚོ་ཚིག་གསར་པ་མང་པོ་ཧ་གོ་གི་འདུག་དབྱིན་ཇི་གི། དབྱིན་ཇི་སྐད་ཤེས་བོད་སྐད་སྐད་ཤེས་དཔེ་ཡག་པོ་འདུག་ད། དེ་འདྲའི་ལབ་མཁན་ཁ་ཤས་ཤིག་འདུག་རོ། བསྔགས་བརྗོད་བྱེད་མཁན་རོ། ད་རེ་གཉིས་གཅིག་གིས་ད་སྡུག་ཅག་ཞུ་བྲིས་འདུག་ཁྱོད་ཁོ་རེ་ར་མ་ལུག་ཁྱོད་བོད་སྐད་གཙང་མ་རྒྱབ་ཤོག་ཟེར་གི་འདུག་དབྱིན་ཇི་སྐད་སྤྲད་མ་ཡོང་ཨ་ཟེར་ཡ་དེ་འདྲའི་ཚིག་སླེབས་ཡོང་གི་འདུག་རོ། ད་དེ་ལ་ཁྱད་པར་གང་ཡང་མི་འདུག་ཁོ་རང་ཚོ་ཁག་ཡོད་མ་རེད། སོ་སོ་ངོས་ནས་ད་སེམས་ཤུགས་ཐོག་ནས་ལབ་ཀྱི་ཡོད་ཀྱི་རེད། ཕྱོགས་གཅིག་ནས་ཡང་བོད་ཡིག་གཅིག་པོ་མ་གཏོགས་མ་ཤེས་འདུག་ག་ལ། ཨ་ནི་ཁོང་ཚོ་ཕྱི་དབྱིན་ཇི་གི་ཚིག་སྦྱང་འདོད་ཀྱི་ཡོད་ཀྱི་མ་རེད། ཨ་ནི་ཁོང་ཁྲོ་ཟ་གི་ཡོད་ཀྱི་རོ། དེ་འདྲའི་ཡོང་སྲིད་ཀྱི་རེད། ད་ག་རེ་ལ་མ་ལྟོས་པའི་རོ། ད་དེ་རིང་ངེད་ཀྱིས་ཨ་ནི་འདི་གི་མཉམ་དུ་ལ་ཡང་ཏོག་ཙམ་ཅིག་གསལ་རུ་བཟོ་ཡ་འདི་ལ། ད་ལྟའི་འདི་ཨི་རན་ཟེར་ཡ་འདི་ལ་ཨ་ནི་ནིའུ་ཀི་ལི་ཡར་ད་བཟོ་གྲྭ་འདི་ནས་འདྲ་མི་འདྲ་བསྐྲུན་ཡོང་དུས་སྒང་ལ་ཉེན་ཁ་ལྗིད་པོ་ཞེ་པོ་ཅིག་འཛམ་བུ་གླིང་གི་ནང་ཉེན་ཁ་ཆེ་ཤོས་འདི་དམིགས་བསལ་གྱི་མི་ཌལ་ཨིསི་ནང་ལ་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཆགས་ཡོང་དུས་སྒང་ལ། འདི་ཨ་རི་གི་ལོ་20ནས་ད་ལྟ་བར་དུ་ལོ་20འགྲོ་གི་ཡོད་རེད་ད། ད་ཁྱེད་རང་ཚོ་འདི་བྱེད་རྒྱུ་བྱེད་ཆོག་གི་མ་རེད་ད་ཟེར་ན་སྡིགས་ར་རྐྱང་རྐྱང་བཏང་ནས་ད་ལྟ་བར་དུ་ལག་ལེན་བསྟར་ཡོད་མ་རེད། ད་ངས་བཟང་ས་ནས་སྡུག་ས་གཉིས་ཀ་ནས་བཤད་ཀྱི་ཡིན་ད། རོ། ཨ་རི་གི་གནས་སྟངས་དེ། ད་ལྟ་བར་དུ་ལ་ནས་ཨི་རན་གྱི་རང་ལུགས་རང་ལངས་གང་ཤར་རྐྱང་རྐྱང་བྱས་དེ་རེད། ད་ཁྲིམས་འགལ་གྱི་ལས་ཀ་བྱས་དེ་རེད། ད་ད་ལྟ་ཨི་ཟི་རལ་གྱིས་ཨ་ནི་ཨི་རན་ལ་བསྟར་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ཨི་རན་ཟེར་འདི་མི་ཌལ་ཨིསི་ནང་ལ་ཉེན་ཁ་ཆེ་ཤོས་ཅིག་ཡིན་པ་ཅིག་ཨ་ནི་ཚོད་དཔག་དེ་འཛམ་བུ་གླིང་གིས་ཐིག་གི་ཡོད་རེད། དང་པོ་དེ། ཨ་ནི་འདི་ནང་ནས་ཉེ་ཤོས་དང་ཉེན་ཁ་ལྗིད་ཤོས་དང་ཤོས་དེ་ཨི་ཟི་རལ་ཐུག་གི་ཡོད་རེད། འདི་རྒྱུ་མཚན་ལ་བརྟེན་ནས་ཨི་ཟི་རལ་གྱིས་ད་ལྟ་སི་ཊ་རའིཀ་བྱེད་ཡ་དང་པོ་དེ་འདི་རེད། ད་འཛམ་བུ་གླིང་གི་ནང་ལ་གནས་སྟངས་ག་རེ་འགྲོ་གི་ཡོད་རེད་ལབ་ན། འདི་ཁྲིམས་འགལ་བའི་གི་ལས་ཀ་རེད་མ་རེད་ཟེར་ཡ་དེ་རེད། ཁྲིམས་འགལ་བའི་ལས་ཀ་རེད་པས་ཟེར་ན། ཕྱོགས་གཅིག་ནས་རེད་ཟེར་ཆགས་ཡོད་རེད། ཡང་ཕྱོགས་གཅིག་ནས་ཕར་ཕྱོགས་ཁྲིམས་འགལ་ས་གི་བྱ་ཡུལ་འདི་ལ་ཡ་ཡུལ་འདི་ཡང་ཁོ་རང་ཁྲིམས་འགལ་ཅིག་ཆགས་བསྡད་ཡོད་རེད། ད་འདི་གཉིས་ལྗིད་ཁོག་བཀྱག་ནས་བྱེད་ཡ་ཅིག་རེད་བ། ང་རང་ཚོ་ངོས་ནས་ལྟ་ཡ་ཡིན་ན་ལྗིད་ཁོག་བཀྱག་ཡ་ཅིག་རེད་བ། དེ་གཅིག་རེད། ད་ཨ་རི་གིས་ད་རིང་ཨ་ནི་རྒྱལ་ཁབ་གཅིག་ལ་སི་ཊ་རའིཀ་བྱེད་ཡ་འདི་ཨ་ནི་ཁྲིམས་འགལ་རེད་བྱེད་བྱེད་ད་ཡོངས་གྲགས་ཀྱི་ག་ལབ་དགོས་རེད་ད། མི་མང་དམངས་ཀྱི་ཨ་ནི་སེམས་འཚབ་དང་ཨ་ནི་སེམས་ཀྱི་ནང་ལ་ཌོ་ནལ་ཊམ་གྱིས་ཁྲིམས་འགལ་ལས་ཀ་བྱེད་འདུག་ཟེར་ཡ་ཅིག་ཡོད་རེད། ད་འདི་ མགོ་འཁྲུ་ཡས་ཀྱི་གནས་གཞི་གཉིས་ཡོད་རེད། སྤྱི་བཏང་གི་དམག་དོན་དང་སྤྱི་བཏང་གི་ཨ་ནི་ག་རེ་ཡིན་ན་མཐའ་མ་ཐག་གཅོད་ཡས་དེ་ཨ་ནི་ག་ནས་ནས་ཐག་གཅོད་དགོས་རེད་ཟེར་ན། ང་རང་ཚོ་གི་མི་མང་གིས་བདམས་བཞག་པའི་སྐུ་ཚབ་རེད་བ། House of Representative and the Senate རེད་བ། དེ་གཉིས་ཀྱི་གྲོས་ཚོགས་འོག་མ་གོང་མ་དེ་གཉིས་གཉིས་ནས་ཨ་ནི་ཐག་གཅོད་བྱས་ནས་ཝོ་ཊི་བླུགས་ནས་ཡེས་ལབ་ནས་ཐག་གཅོད་ཆགས་སོང་ན་ཚང་མ་པཱས་ཆགས་འགྲོ་གི་ཡོད་རེད་ད། མཁྱེན་སོང་། ཨ་རི་གི་འགྲོ་སྟངས་དེ་འདི་རེད་ད། སྤྱི་ཡོངས་ཀྱི་རེད་བ། ཡིན་ནས། ད་འདི་གི་ནང་ལ་ག་རེ་གནད་དོན་གཅིག་གནས་བསྡད་ཡོད་རེད་ལབ་པ་ཡིན་ན། ལྟེ་བ་གཅིག་ཁྲིམས་ཀྱི་ནང་ལ་ག་རེ་གནས་བསྡད་ཡོད་རེད་ལབ་ན། དམག་མི་གི་ཐོག་ལ་ཨ་ནི་བྱ་སྤྱོད་ག་རེ་བྱེད་དགོས་ཡོད་ན་འདི་གི་གཙོ་བོ་དེ་ད་ལྟ་US President དེ་Commander in Chief རེད། ཁོས་ཀྱི་ཨོ་ཌར་བཏང་ན། དམག་མི་གི་ད་ལྟེ་བ་དེ་ཁོ་རང་ཡིན་ཆགས་བསྡད་ཀྱི་ཡོད་རེད་ད། ཁྲིམས་ཀྱི་ཐོག་ནས། ཨ་རིའི་ཁྲིམས་ཀྱི་ཐོག་ནས། དམག་མི་ཌི་པ་ལོའི་ག་བ་བྱེད་མ་བྱེད་ག་རེ་བྱེད་མ་བྱེད་དེ་ཚོ་ཚང་མ་ཁོའི་ལག་པ་དབང་ཆ་དེ་ཁོ་ལ་ཡོད་རེད། ཆ་ཚང་པ་ཝར། དེ་གཅིག་རེད། ད་ཨི་རན་གྱིས་ག་རེ་ལབ་ཀྱི་ཡོད་རེད་ལབ་ན། ད་ལྟ་བར་དུ་ག་རེ་མ་མི་བཤད་བསྡད་ཀྱི་ཡོད་རེད་ལབ་ན། ང་ཚོ་ནིའུ་འདི་ཨ་ནི་བེད་སྤྱོད་ཡག་ག་ལ་བཟོ་གི་ཡོད། ང་ཚོ་ལག་ཆ་དེ་འདྲ་བཟོ་གི་མེད། རེད་བ། ག་རེ་བཟོ་གི་ཡོད་ལབ་ན། གློག་རིགས་དང་ཨ་ནི་གཞན་པའི་གི་ཕན་ཡས་ཀྱི་ཨ་ནི་རྒྱལ་ཁབ་ལ་ཕན་ཡས་ཀྱི་ཨ་ནི་ལས་ཀ་བྱེད་ཀྱི་ཡོད། དེ་བཤད་ཀྱི་ཡོད་རེད། ལོ་20་བར་དུ་དེ་འདྲ་རང་བཤད་དེ་ནས་ལག་ལེན་བསྟར་ཡོད་མ་རེད། ཌོ་ནལ་ཊམ་གྱིས་ལག་ལེན་བསྟར། ད་རྣམ་པ་ཚོ་ལ་ཞུ་ཡ་གཅིག་ལ། ཌོ་ནལ་ཊམ་གྱིས་ཨ་ནི་བཟང་ས་ནས་ལྟ་བ་ཡིན་ན་ད་རེས་འདི་ལ་ཡ་ད་འཛམ་བུ་གླིང་གི་ནང་ལ་ཨ་ནི་ཨ་རི་ཟེར་མཁན་འདི་གི་ཨ་ནི་པ་ཝར་འདི་སྟོན་རེད། ཧོན་ཐོར་རེ་ཅིག་བཟོས་རེད། དང་པོ་འདི་ལ། གཉིས་པ་འདི་ཨ་ནི་འཛམ་བུ་གླིང་གི་ནང་ལ་ནིའུ་ཀི་ལི་ཡར་ལབ་ཡ་འདི་ད། ཨ་ནི་ང་རང་ཚོ་གི་ད་མ་འོངས་པ་ལ་མེད་པ་དེ་ཚོ་མེད་པ་རང་གི་སྒང་ལ་བཞག་ནས་འདི་གི་སྒང་ལ་ད་ཡོད་པ་འདི་ཡོད་པ་འདི་གི་སྒང་ལ་མེད་པ་བཟོ་ཡ་འདི་འཛམ་བུ་གླིང་ནང་ལ་མ་འོངས་པ་ལ་བདེ་འཇགས་ཡོང་ཡ་གཅིག་བྱས། ད་དེ་ནས་ནི་ཨི་རན་ཟེར་མཁན་འདི་ཨ་ནི་མ་འོངས་པ་ལ་ནིའུ་ཀི་ལི་ཡར་པ་ཝར་འདི་དཔེ་ཤུགས་ཆེན་པོ་ཆགས་པ་ཡིན་ན་ཨ་ནི་ཁོས་གི་ད་ཨི་རན་གྱི་ད་ལྟ་བར་དུ་སྔ་ཕྱི་བར་ལ་མི་ཌལ་ཨིསྟ་གི་ནང་ལ་ད་འཇིགས་སྐུལ་རིང་ལུགས་ཡིན་ན་རེད། འོ་ད་འཛམ་བུ་གླིང་ནང་རྙོག་དྲ་ཡོད་ན་མེད་ན་བཟོ་མཁན་ཅིག་བརྒྱབ་ནས། གནམ་གྲུ་གཏོར་མཁན། འོ་ཡ་མི་གསོད་ལག་དམར་བྱེད་མཁན། རྒྱལ་ཁབ་རྒྱལ་ཁབ་ཀྱི་ཐོག་འགྲོ། འོ་འདི་འདྲ་ཅིག་བྱས། ཨ་ནི་ཨ་རི་ཟེར་མཁན་འདི་ད་འཛམ་བུ་གླིང་གི་ནང་ལ་དགྲ་རེད། ཨ་ནི་ཁ་ཆེ་གི་དགྲ་རེད་ཅེས་བྱས། འདི་བཤད་བསྡད་ཡོད་རེད། ལགས་སོ། མཐའ་མ་འདི་རྣམ་པ་ཚོ་ལ་ག་རེ་ཞུ་ཡ་ཡོད་ལབ་པ་ཡིན་ན། ངས་ཀྱི་དུས་རྒྱུན་དུ་སྐད་ཆ་བཤད་དུས་ག་ལ་སྐད་ཆ་བཤད་རྒྱུ་དེ་ཆ་ཚང་ཉན་ནས་ཨ་ནི་ང་ལ་མཆན་དྲི་བ་བཀོད་ཡ་ཡིན་ན་ངས་ཀྱི་ལན་རྒྱག་གི་རེད། དྲི་བ་འདི་ལ་ཡ་ཨ་ནི་ཅིག་ཕན་ཡ་འདྲ་བོ་ཅིག་ཡོད་ན་སྤྱི་ཚོགས་ལ་རོགས་ངས་ཀྱི་འདི་ལན་རྒྱག་གི་རེད། གཞན་པ་སྐད་ཆ་ཆ་ཚང་མ་ཉན་པ་བྱས། ཨ་ནི་དྲི་བ་བཏང་ཡོང་གི་འདུག་ཁྱོད་ཆོ་མེད་རྒྱུ་ག་རེ་བཤད་དགོས་རེད། འདི་བཤད་འདི་ག་རེ་རེད། དེ་འདྲའི་དྲི་བ་བཏང་ཡོང་དུས་ངས་ལན་རྒྱག་གི་མ་རེད། ལན་མ་རྒྱག་ན་འདི་ཨན་སར་རེད་བསམ་རོགས་བྱེད་རོགས། དུས་རྒྱུན་དུ་རོགས། གཉིས་པ་ཞུ་ཡས་འདི་ལ། ཨ་ནི་ང་རང་ངོས་ནས་ད་ག་འདྲ་སྤྱི་དམངས་ལ་ཡ་གང་གོ་རྟོགས་ཕན་ཐོགས་འདུག་གང་ཐུབ་ཐུབ་ཕན་ཐོགས་ཀྱི་ཡོད་བསམ་ནས་ཀུན་སློང་འདི་འཁྱེར་ནས་ཨ་ནི་ངེད་ཀྱི་མི་ལ་ཡ་འདི་བཤད་འདི་ཨ་ནི་གཅིག་ཕན་ཐོགས་ཀྱི་རེད། ཇི་ཨོ་པོ་ལི་ཊིག་སི་སྒང་ལ་ཡིན་ན་རེད། ཆབ་སྲིད་སྒང་ལ་ཡིན་ན་རེད། རྒྱལ་སྤྱིའི་ཆབ་སྲིད་སྒང་ལ་ང་རང་གི་ཏོག་ཙམ་ཧ་གོ་རྒྱུ་ཐོས་རྒྱུ་ཤེས་རྒྱུ་ཀློག་རྒྱུ་དེ་འདྲའི་རིགས་ཡོད་པ་ཡིན་ན་ང་རང་གི་གང་ཐུབ་ཐུབ་ཡ་བཀྲ་མེད་དེ་ང་རང་གི་ཀུན་སློང་འདི་འཁྱེར་ནས་བྱེད་ཀྱི་ཡོད་རེད་བ། མ་གཏོགས་གཅིག་གི་མཁས་མདོག་ཁ་བོ་དང་ང་རྫིག་མདོག་ཁ་བོ་བྱེད་ཡ་འདི་ངས་ཀྱི་བསམ་བློ་བཏང་ནས་བྱེད་ཀྱི་མེད། འདི་ཚང་མ་ལ་ཡ་གཅིག་ད་ཧ་མ་གོ་མཁན་གཅིག་གིས་ཧ་གོ་ན་བསམ་ཡ་གཅིག་ངས་ཀྱི་ཤེས་རྒྱུ་དེ་ཁྱེད་རང་ཚོ་ཧ་གོ་མ་རེད། དུས་རྒྱུན་རྟག་པར་ལབ་ཡོད། ཁྱེད་རང་ཚོ་ཤེས་རྒྱུ་དེ་ངས་ཧ་གོ་གི་ཡོད་མ་རེད། བྱས་ཙང་ང་ཚོ་ཚང་མ་མཉམ་དུ་ཡ་ཨ་ནི་ཀོ་ལོ་བོ་རེ་ཊི་ལབ་རོ། ཟུང་འབྲེལ་བྱས་བྱས་ཨ་ནི་འདུག་བྱས་བྱས་ཨ་ནི་ང་རང་ཚོ་ཤེས་ཡོན་ཡར་རྒྱས་བཏང་ཡ་དང་གོ་རྟོགས་ཡར་རྒྱས་འཕེལ་ཡ་དང་འོ་འདི་འདྲའི་གི་ཐོག་ལ་དམིགས་ཡུལ་འཁྱེར་ནས་ང་རང་ཀུན་སློང་འདི་འཁྱེར་ནས་བྱེད་ཀྱི་ཡོད་ཞུ་ཡ། ཚང་མ་ལ་ཚེ་རིང་ལོ་བརྒྱ་ཞུ་ཡ་ཡིན་ད།